ཧེ་ལོ་ཧེ་ལོ། ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་སྤྲོ་བ་སྒྲོན་ནས་ཨ་ནི་སླར་ཡང་དུས་གསུམ་བདེ་ལེགས་ཞུ་ཡ་ཡིན། དང་པོ་འདི་ལ། ད་ད་རིང་རྣམ་པ་ཚོ་ལ་ཡ་ག་རེ་ཞུ་ཡ་ཟེར་ལབ་པ་ཡིན་ན། ངེད་ཀྱི་འདི་ལ་བརྙན་ཐུང་ཤོརޓ་ཐུང་ཐུང་གཉིས་སྟོན་གྱི་ཡིན་རོ། ད་འདི་གི་ནང་ལ་ཡ་ཨ་ནི་ཉེ་ཆར་རྒྱ་གར་ནང་ལ་བྱུང་བའི་གི་ཨ་ནི་རྐྱེན་ངན་བཙན་གཡེམ་ལབ་རོ། དང་པོ་འདི་ཨ་ནི་སི་པེ་ནིཤ་གི་ཨ་ནི་བཟའ་ཚང་གཉིས་འདི་ལ་ཡ་བུ་མོ་ཧྥ་ནན་ཌེས་ལབ་ཡ་འདི་ལ་བྱུང་རིམ་འདི་བྱས་བརྙན་ཐུང་ཁྱུག་ཞིག་སྟོན་གྱི་ཡིན་རོ། དེ་ནས་བོད་པའི་གི་ད་ལྟ་ཨ་ནི་ང་རང་ཚོ་ད་ལྟ་རེབ་འདི་བཙན་གཡེམ་གི་གནས་ཚུལ་འདི་སྒང་ལ་ཨ་ནི་རོབ་ཅིག་ཨ་ནི་རྣམ་པ་ཚོ་ལ་ཡ་གསལ་བཤད་ཅིག་ཞུས་ན་བསམ་སོང་ར། ད་འདི་ང་རང་ཚོ་གི་སེམས་ཁམས་ཀྱི་ཐོག་ནས་ཡིན་པ་ཡིན་ན་རེད། ང་རང་ཚོ་སྤྱི་ཚོགས་ཀྱི་གནས་སྟངས་དང་གནས་བབ་སྒང་ལ་ཡིན་ན་རེད། དེ་འདྲའི་གི་ཐོག་ལ་ཡ་རོབ་ཅིག་ཞུ་ཡ་ཡིན། དང་པོ་འདི་རྣམ་པ་ཚོ་ཡ་བརྙན་ཐུང་ཁྱུག་ཅིག་གཟིགས་བྱས་འདི་རྗེས་ལ་འགྲེལ་བཤད་ཅིག་རོབ་ཅིག་བརྒྱབ་བཞག་རོགས། Himalayas and I've bumped into Fernanda. How many countries have you ridden so far? Namaste, everybody. How are you? 150,000 kilometers in 5 years. Wow. 153,000 kilometers. That's insane. And her bike is this pink one? Yes, Tenere, Yamaha Tenere 700. Vicente, my husband. One message for Indian people. One message to go out and travel. Just bring whatever you have. Even if you have bike, just bicycle, whatever, and go outside because we enjoy. In India, it's a beautiful country. There is a lot to see. ད་རྣམ་པ་ཚོ་འདི། Only problem is the food. But if you are Indian, there is no ད་ལྟ་ Very spicy. སི་པེ་ནིཤ་གི་བཟའ་ཚང་གཉིས་འདི། I don't know. ཨ་ནི་འཛམ་བུ་གླིང་ནང་ལ་ཡ་ཨ་ནི་ད་ལྟ་སྦག་སྦག་བཏང་བྱས་ཨ་ནི་འདུག་སེ་བྱས་འགྲོ་བསྡད་མཁན་ཅིག་ཆགས་བསྡད་ཤག་ཨ་ནི་ཨིན་སི་ཊ་གྷི་རམ་གི་ཨིན་ཕུ་ལུ་ཨེན་སར་ཅིག་ཡང་ཆགས་བསྡད་ཤག་ཨ་ནི་ཁོང་ཚོའི་གི་འདི་དྲ་རྒྱ་ནང་ལ་ཡ་ཨ་ནི་ཁོ་རང་ཚོ་གི་ད་སྤྲོ་འཆམ་འགྲོ་རྒྱུ་འདི་ཚོའི་སྐོར་ལ་ཡ་ཨ་ནི་འཛམ་བུ་གླིང་ནས་ཡ་འདུག་སེ་བྱས་ཨིན་སི་ཊ་གྷི་རམ་བརྒྱུད་ནས་བྱས་འདུག་སེ་བཀྲམ་གི་ཡོད་ས་རེད་ར། ད་འདི་ཁོ་རང་ཚོ་གི་གུང་སེང་འདི་འདྲས་ཅིག་སྟབས་བསྟུན་བྱས་རྒྱ་གར་ལ་འབྱོར་བའི་སྒང་ལ་ཡ་ཨ་ནི་ཇར་ཁན་ཟེར་ས་དེ་ལ་ཨ་ནི་གནས་ཚུལ་འདི་ཆགས་པ་རེད་ད། ད་ཇི་མ་ཇི་བཞིན་འགྲེལ་བཤད་རྒྱབ་མ་དགོས་བྱས་རྣམ་པ་ཚོ་ཚང་མ་མཁྱེན་གསལ་རེད། འཛམ་བུ་གླིང་ཡོངས་གྲགས་ཀྱི་ནང་ལ་ད་ག་རང་ཐོན་ཡོང་འདུག་ག་ལ། ད་རྡོག་རྡོག་ག་རེ་ཞུ་ཡ་ལབ་ན། ཕྱི་རྒྱལ་ཁབ་ཀྱི་མི་དེ་ཚོ་རྐྱེན་ངན་འཕྲད་སོང་ན་ལམ་སང་ཐེར་འདོན་བྱེད་ཀྱི་ཡོད་རེད། ད་དཔེར་ན་བཙན་གཡེམ་འདྲ་བོ་བྱུང་བ་ཡིན་ན། ད་ཁོང་ཚོ་འདྲ་བོ་བྱས་ན་ལམ་སང་དང་པོ་ཁོ་རང་ཚོ་གི་ཨེམ་བྷ་སི་ལ་འབྲེལ་བ་བྱས། དེ་ནས་སྨན་ཁང་ལ་ཕྱིན། ཨ་ནི་སྨན་ཁང་ནས་ཌོག་ཊར་ནས་ཡང་རི་པོར་ཊི་ཚང་མ་ལེན། དེ་ནས་གཞི་ནས་ཨ་ནི་པུ་ལིས་དང་འདི་ལ་འབྲེལ་བ་བྱས་བྱས། བྱེད་སྟངས་ད་ག་རང་རེད་ད། བཙན་གཡེམ་ཆགས་སོང་ན་བྱེད་སྟངས་འདི་གི་དཔང་པོ་དང་པོ་འདི་རེད། སྨན་ཁང་ལ་ངེས་པར་དུ་འགྲོ་དགོས། ཌོག་ཊར་ནས་ ཁ་སང་སྤྱི་ཟླ་3པའི་ཏ་རིག་3ཉིན་མོ་འདི་ལ་ཡ་ད་མི་བདུན་ནས་གསུམ་ཟིན་ཚར་བའི་རྗེས་ཉི་མ་གཉིས་པ་གསུམ་པ་དེ་གི་ནང་ལོགས་ལ་ཡ། ཨ་ནི་ཁོ་རང་གཉིས་ཀྱིས་ཨ་ནི་རྒྱལ་སྤྱིའི་མི་མང་ལ་ཡ་ཨ་ནི་ད་དཔེ་མ་སྲིད་ཀྱི་ད་ག་ལབ་རེད། ཨིན་ཇི་སྐད་དུ་མ་སོང་ན་very powerful statement ལབ་ཀྱི་རེད་བ། དཔེ་མ་སྲིད་ཀྱི་ནུས་པ་དང་ངོ་མཚར་འདི་འདྲའི་གཅིག་གི་ཁོ་གཉིས་ཀྱིས་བཀའ་མོལ་གནང་བཞག་རྒྱུ་འདི་ངས་ད་ལྟ་བཏོན་སོང་བ། དེའི་ནང་ག་རེ་གསུང་གི་འདུག་ཟེར་ལབ་པ་ཡིན་ན། རྒྱ་གར་ལུང་པ་དེ་ལ་ཡ་ཨ་ནི་ང་ཚོ་རྐྱེན་ངན་འདི་འདྲ་འདི་འདྲ་ཆགས་སོང་། པུ་ལིས་ཀྱིས་ཨ་ནི་ལས་ཀ་དངོས་གནས་ཁོ་རང་དཔེ་མ་སྲིད་ཀྱི་དཀའ་ལས་རྒྱབ་ཀྱི་འདུག་བྱེད་ཀྱི་འདུག་ད་ལྟ་མི་གསུམ་འཛིན་བཟུང་བྱས་ཚར་རེད། ད་ག་ནང་ལྟར་གྱི་ད་འདོད་ད་འཛིན་བཟུང་བྱེད་བཞིན་པ་རེད། བརྒྱ་ཆ་100་ནས་100་ཁོང་ཚོས་ཀྱི་འདི་བྱེད་ཀྱི་རེད། ད་འདི་ཚོ་ཐོག་ལ་ཡ་ད་ཇ་སི་ཊིས་ལབ་ཀྱི་རེད་བ། ཐོག་ལ་ཡིན་བྱེད་ཀྱི་རེད་བྱས་བྱས་གདེང་ཚོད་ཡོད། གཉིས་པ་འདི་རྒྱ་གར་གྱི་ལུང་པ་འདི་ཨ་ནི་སྡུག་ཅག་མ་རེད་ཤག་ཨ་ནི་ཁྱེད་རང་ཚོ་འདི་གོ་ལོག་མ་ཐེབས་པ་ཅིག་རྒྱ་གར་མི་མང་ཡག་པོ་རེད་ཤག་རོ། ཨ་ནི་ཁྱེད་ཚོ་ཚང་མས་ཀྱི་ང་ལ་ཡ་ད་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ཡ་བཀའ་དྲིན་ཆེ་རོ། འོ་འདི་འདྲ་འདྲ་བོ་བྱེད་འདུག་གོ། ད་འདི་གི་བཤད་པའི་གི་འདི་གི་ནང་ལོགས་ལ་ཡ་རོ། འཛམ་བུ་གླིང་གི་མི་མང་གི་ནང་སེམས་ཁམས་ཀྱི་ནང་ལ་ག་རེ་འགྲོ་གི་ཡོད་རེད་ཟེར་ལབ་པ་ཡིན་ན། ད་མི་དུས་རྒྱུན་དཀྱུས་མ་གཅིག་གིས་ཨ་ནི་འདྲ་མི་འདྲ་བཤད་བསྡད་མཁན་ཅིག་ཡིན་པ་ཡིན་ན་ག་རེ་བཤད་ཀྱི་རེད། རྒྱ་གར་དཔེ་ཞེད་སྣང་ཚ་བོ་རེད་ཤག་སྡུག་ཅག་རེད་ཤག་གཉིད་རེད་ཤག་ལབ་རོ། རྒྱ་གར་ཚང་མ་མ་རེད་བ། ད་ཁོང་གཉིས་ཀྱི་གསུང་རྒྱུ་འདི་བརྒྱུད་རིམ་འདི་ཡག་པོ་དཔྱད་པ་བྱེད་དང་། དེའི་གི་ནང་ལ་བསླབ་བྱ་ག་རེ་ཡོད་རེད་ལབ་ན། འཛམ་བུ་གླིང་གི་ནང་ལ་ཨ་ནི་ཁོ་རང་ཁྲིམས་ཀྱི་འགྲོ་སྟངས་ཅིག་ཡོད་རེད། ཁྲིམས་ཀྱི་ཉེས་པ་དེ་ཉེས་པ་སྒང་ལ་ཡོད་རེད་རོ། མི་ཚང་མ་སྡུག་ཅག་བཟོ་དགོས་ཡ་ཡོད་མ་རེད་བ། འདི་རྒྱུ་མཚན་ལ་ལྟ་ནས་ད་ལྟ་རྒྱ་གར་གྱི་རྒྱལ་ཡོངས་ཀྱི་ནང་ལ་ཡ་རྒྱལ་སྤྱིའི་སྡིངས་ཆ་གི་ནང་ལ་སོ་ཤལ་མི་ཌི་ཡ་གི་ནང་ལོགས་ལ་སྐད་འབོད་ག་ཚོད་ཤུགས་ཆེན་པོ་རྒྱག་གི་འདུག་ག་རེ་ལབ་ཀྱི་འདུག་ད་ལྟ་འདི་ཚོ་མི་བདུན་འདི་ཨ་ནི་ཕ་སི་བཏང་ནས་བསད་དགོས་ཡོད་ཟེར། ད་མཇིང་པ་ལ་ཐག་པ་བཏང་ནས་དེ་འདྲས་ཀྱི་སྐད་འབོད་ཤུགས་ཆེན་པོ་འདི་འདྲས་ག་ས་ག་ལ་རྒྱབ་བསྡད་ཀྱི་འདུག་རོ། དེ་གིས་ཀྱིས་ཁོང་ཚོ་ལ་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་ཀྱི་འདུག་རྒྱ་གར་ཞབས་འདྲེན་རེད་ཞེས་བྱས་ཁོང་ཚོས་སྐད་འབོད་བྱེད་ཀྱི་འདུག་ག་ས་ག་ལ། འདི་ག་རེ་སྟོན་གྱི་ཡོད་རེད་རོ། མི་རིགས་དབྱེ་འབྱེད་མེད་པ། སྤྱི་ཚོགས་ཀྱི་ཨ་ནི་ད་ལྟའི་གི་ཨ་ནི་སྤྱི་ཚོགས་ཀྱི་གནས་སྟངས་བསམ་བློ་ཆུ་ཚད་ཡག་པོ་ཡོད་པའི་གི་ཤེས་ཚད་ཤེས་ཡོན། འོ་འདི་འདྲའི་སྒང་ལ་རྣམ་དཔྱོད་སྟོན་གྱི་ཡོད་རེད། རེད་བ། ད་བསམ་བློ་བཏང་བ་ཡིན་ན། བཙན་གཡེམ་ཆགས་ས་འདི་ལ་ཡ། སོ་སོ་ཁྱོ་ག་མདུན་ལ་བཞག་ཨ་ནི་དེ། མི་འདི་ཚོ་ཁྱོ་ག་བདམས་བྱས་ཨ་ནི་སྐྱེ་དམན་འདི་ལ་ཡ་བཙན་གཡེམ་བྱས་མི་བདུན་གྱིས་བྱས་པ་རེད་བ། དེ་མ་ཚད་ཀྱི་འཕྲོག་བཅོམ་པེ་ཤག་དང་ཚང་མ་བཅོམ་བྱས་བྱས་པ་རེད་བ། ད་སེམས་ཅན་ལ་སྡུག་པ། ད་གང་ལྟར་མི་མིན་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་འདི་ཚོ་དེ་འདྲ་བྱེད་མཁན་འདི་ཚོ་བྱམས་སྙིང་རྗེ་ད་ཕར་བཞག་ཞུ། དེ་འདྲའི་ཅིག་ལ་ཡ་ཁོང་ཚོས་ཀྱི་ལན་འདེབས་དེ་ག་འདྲས་རྒྱག་གི་འདུག་རྒྱལ་སྤྱིའི་སྡིངས་ཆ་ནང་ལ། མི་བཟའ་ཚང་འདི་གཉིས་ལ་ཡ་ཤེས་རབ་རྣམ་དཔྱོད། ད་བློ་གྲོས་ཤེས་རབ་ལྡན་པ་ག་ཚད་ཡོད་ས་རེད་རོ། ང་ཚོ་འདི་འདྲས་དགོས་ཀྱི་ཡོད་རེད། མི་གི་སྙིང་སྟོབས་འདི་འདྲས་ཅིག་དགོས་ཀྱི་ཡོད་རེད། རེད་བ། ད་ཁོང་ཚོ་ཁོ་རང་ཚོ་གི་དོན་དག་འདི་སྒྲུབ་ཀྱི་ཡོད་རེད། རྒྱ་གར་གྱི་ད་ལྟ་པུ་ལིས་ཌི་པཱར་མེན་གྱི་ག་ཚོད་རེད། ལེག་10་རེ་ཅིག་དངུལ་གུན་གསབ་སྤྲད་སོང་བ། འདི་སྒང་ལ་དགོངས་དག་ཟེར། ད་འདི་ད་ག་ཟེར། ད་འདི་ཁྱེད་རང་ལ་ཡ་ཨ་ནི་འདི་ཡིན་ཟེར། ད་རྔན་པ་ག་ལ་བར་ད་སེམས་གསོ་གི་རྔན་པ་འདྲ་བོ་ཅིག་ཡིན་ཟེར་བྱས་བྱས་ལེག་10་རེ་ཅིག་སྤྲད་སོང་བ་ཁ་སང་། ད་ག་ནང་ད་ད་ལྟ་མི་དེ་ཚོ་ག་ལ་ག་ཟིན་ཚར་འདུག་ཨ། ཟིན་ནས་ད་ཁོང་ཚོ་གི་ཉེས་པ་འདི་ད་ལྟ་ད་ཁྲིམས་ནས་ཐག་གཅོད་རེད་འགྲོ་བཞིན་པ་རེད། ད་ག་ནང་ད་མི་མང་གི་འདི་ག་སྐད་རྒྱག་ཡོང་དུས་སྒང་ལ་ཨ་ནི་ཁོང་ཚོ་ཕལ་ཆེར་ཕལ་ཆེར་སྲོག་ཐོག་བཏང་ཡས་ཀྱི་ཨ་ནི་ཉེན་ཁ་ཅིག་སྒང་ལ་ཆགས་བསྡད་ཡོད་རེད་རོ། འདི་གཅིག་རེད། ད་ང་ཚོ་གལ་ཆེ་ཤོས་འདི། ང་རང་ཚོ་ལ་ཡ་རྐྱེན་ངན་བྱུང་སོང་ན་ལབ་དགོས་ཀྱི་ཡོད་རེད། དང་ཤོས་འདི་འདི་རེད། Rule number1་ལབ་ཡ་དེ་འབད་ཡ་ཡོད་མ་རེད། ད་ང་ཚོ་བོད་པའི་གནས་སྟངས་འདི་ལྟ། ད་ལྟའི་ཉེ་ཆར་བཙན་གཡེམ་བྱེད་རྒྱུ་དེ་བུ་མོ་ཆུང་ཆུང་ཨ་ནེ་བཙུན་མ་ལོ་12 13་ཅིག་རེད་དོ། ད་འདི་ལ་ཡ་དངོས་གནས་བྱས་ན་མི་མང་གིས་སྐད་བརྒྱབ་མེད་པ་ཡིན་ན། འདི་གནས་སྟངས་ག་རེ་ཆགས་ཀྱི་རེད་ལབ་ན་འདི་བཀབ་བཞག་གི་རེད། བོད་པའི་སྤྱི་ཚོགས་ནང་ལ་ཞབས་འདྲེན་རེད། ད་འདི་བཞག་ཤོག་བཀབ་ཤོག་དགོངས་དག་ཐུགས་བདེན་ཞུས་བཀབ་བཞག་གི་རེད། ང་ཚོའི་སྤྱི་ཚོགས་ནང་ལ་ད་ལྟ་བར་དུ་སེམས་ཁམས་ཀྱི་ནང་ལ་དཀའ་ངལ་འཕྲད་བཞག་རྒྱུ་བུད་མེད་མང་པོ་ཞེ་པོ་ཡོད་རེད། དཔེ་མང་པོ་ཡོད་རེད། སྤྱི་ཚོགས་ཀྱི་ད་ང་རང་ཚོ་གི་སྤྱི་ཚོགས་ཀྱི་གནས་བབ་ལ་བལྟས་ནས་སྒོམ་ནས་སེམས་ཀྱི་ནང་ལ་འཁྱེར་ནས་སྡུག་བསྔལ་འདི་འཁྱེར་ནས་བསྡད་ཡོད་རེད། འདི་སྡུག་བསྔལ་འདི་སེམས་ཁམས་ཀྱི་ནང་ལ་གནོད་ཆེན་པོ་ཞེ་པོ་ཅིག་སྐྱེལ་གྱི་ཡོད་རེད། མི་ཚེ་གི་ནང་ལ་མི་ཚེ་མདུན་ལམ་གྱི་ནང་ལ་མི་གཅིག་ལ་དེ་འདྲ་བྱུང་ཡོད་པ་ཡིན་ན། ང་ཚོའི་གི་སློབ་གྲྭ་སྐབས་ནས་དགེ་རྒན་གྱིས་མང་པོ་བྱས་ཡོད་རེད། བུ་མོ་ལ་འདྲ་མི་འདྲ་བྱས་ཡོད་རེད། བཙན་གཡེམ་བྱས་ཡོད་རེད། ལག་པ་འདྲ་མི་འདྲ་འཆང་མ་ཆོག་ས་ལ་འཆང་ཡོད་རེད། སེམས་ཁམས་ཀྱི་ཐོག་ལ་དཔེ་མ་སྲིད་ཀྱི་གནོད་ཆེན་པོ་སྐྱེལ་ཡོད་རེད་དེ་ལབ་ཆོག་གི་ཡོད་མ་རེད། སྤྱི་ཚོགས་ནང་ཞབས་འདྲེན་ཆགས་ཀྱི་ཡོད་རེད་ད། དེ་འདྲའི་གནས་སྟངས་ཅིག་ཡོད་རེད། ད་ག་ནང་ད་སྤྱི་ཚོགས་ང་རང་ཚོ་གི་སྤྱི་ཚོགས་ག་བ་ཡིན་ན་འདི་ག་བ་ལ་ཡིན་ན་ཡོད་རེད་ད། དགོན་སྡེ་ཁག་ལ་ཡིན་ན་ཡོད་རེད། བཙན་གཡེམ་ལབ་ཡ་དེ་བུ་དང་བུ་མོ་གཅིག་པུ་གཅིག་གིས་ཆགས་ཀྱི་ཡོད་མ་རེད་ད། བཙན་གཡེམ་ལབ་ཡ་ནི་ག་འདྲ། བཟའ་ཚང་གཅིག་ཡིན་ན་ཀྱེ་བཟའ་ཚང་གཉིས་ཕན་ཚུན་གཉིས་ཀ་གི་འདོད་པ་མེད་པ་ཡིན་ན་ཨ་ནི་གཅིག་གིས་བྱ་བ་བྱེད་ཡ་ཡིན་པ་ཡིན་ན། འདི་གིས་ཨ་ནི་ཨུ་ཚུགས་རྒྱག་ནས་ཕར་ཨ་ནི་བཙན་དབང་བཏང་ནས་བྱས་པ་ཡིན་ན། ཨ་ནི་ང་རྒྱལ་དང་དེ་འདྲའི་གི་ཐོག་ནས་ཡ་ད་འབུར་འཇོམས་བྱས་ནས་ཨ་ནི་བྱ་བ་བྱས་པ་ཡིན་ན་བཟའ་ཚང་ཡིན་ན་ཀྱེ་འདི་བཙན་གཡེམ་ཆགས་ཀྱི་ཡོད་རེད། ང་ཚོ་ཕྱི་རྒྱལ་ཁབ་ནང་ལ་དེ་འདྲའི་བཙན་གཡེམ་མང་པོ་ཡོད་རེད། ཁྲིམས་ཀྱི་ནང་ལ་སྐྱེལ་གྱི་ཡོད་རེད་ད། བཟའ་ཚང་ཡིན་ན་ཆགས་ཀྱི་ཡོད་རེད་དེ་འདྲས། བཙན་གཡེམ་གྱི་རིམ་པ་དཔེ་མང་པོ་ཅིག་ཡོད་རེད། རེད་བ། དེ་ཚོ་མཁྱེན་པ་བྱེད་དགོས་ཀྱི་རེད། གཉིས་པ་དེ་ང་ཚོའི་སྤྱི་ཚོགས་ཀྱི་ནང་ལ་ད་དངོས་གནས་ཁོ་རང་འཛམ་བུ་གླིང་གི་ནང་ལ་གཉིད་སད་ཀྱི་དུས་ཚོད་སླེབས་ཚར། ད་རྗེས་ལུས་ཐེབས་ཡོད་མ་རེད། ང་རང་ཚོ་གི་ལག་ཐོག་ཁ་པར་གྱི་ནང་ལོགས་ལ་ཡ་འཛམ་བུ་གླིང་གི་གནས་ཚུལ་ལྟ་ཡ་ཡོད་རེད་བ། དང་པོ་འདི་ལ། གནས་ཚུལ་རྐྱེན་ངན་དེ་འདྲས་ཆགས་པ་ཡིན་ན་བཙན་གཡེམ་འདྲ་བོ་དང་གཅིག་ཆག་སྒོ་དེ་འདྲས། སོ་སོ་གི་མི་ཚེའི་ནང་ལ་ཆག་སྒོ་དེ་འདྲས་ཆགས་པ་ཡིན་ན་ལབ་དགོས་ཀྱི་ཡོད་རེད། འདི་ཞབས་འདྲེན་མ་རེད། ད་ད་ག་ནང་ད་ད་ལྟ་བཙན་གཡེམ་བྱེད་མཁན་གྱི་མི་འདི་གི་ཕ་མ་གི་ད་ག་ས་ཕ་མ་ཡོད་རེད། ཁོ་ལ་བུ་འདི་ལ་ཡ་ཨ་ནི་ཁོ་རང་བུ་ཕྲུག་ཡོད་རེད། ནང་མི་ཡོད་རེད་བ། ནང་མི་ཁྱེད་རང་ཚོ་ཡིན་ན་ཞུམ་དགོས་ཡ་ཡོད་མ་རེད། ངོ་ཚ་དགོས་ཡ་ཡོད་མ་རེད། ཁྱེད་རང་ཚོ་གི་གང་ཡང་བྱེད་ཡོད་མ་རེད། མི་དོ་བདག་གཅིག་གིས་བྱས་རེད་བ། མི་དོ་བདག་གཅིག་དེ་སོ་སོ་ཚང་མ་སྡུག་ཅག་མ་རེད་བ། ང་ཚོ་སྤྱི་ཚོགས་ནང་ལ་དཔེ་མ་སྲིད་ཀྱི་སྤྱི་ཚོགས་རྗེས་ལུས་ཐེབས་ཀྱོག་གི་ནང་ལ་དཔེ་མ་སྲིད་སྡུག་ཅག་འདུག་བ། ད་ད་ལྟ་གོ་ཡ་འདི་ལ་ཡ་བུ་མོ་འདི་ད་བུ་འདི་གི་བཙན་གཡེམ་བཏང་མཁན་བུ་འདི་གི་བུ་མོ་རྒན་པ་དེ་ཨ་ནི་ཡིག་ཚད་གས་མ་བཏང་བ་བྱས་ད་ཨ་ནི་ནང་ལ་ཡ་འཛུལ་བྱས་ཨ་ནི་ད་མི་གི་ཁ་བཏང་གི་རེད་བ། སྡུག་རི་སྡུག་ཟེར་ལབ་གི་རེད་བ། ད་འདི་གི་སེམས་ཀྱི་ནང་ལ་སེམས་ཁམས་ཀྱི་ནང་ལ་ག་ཚོད་རྨ་ཁ་བཟོ་གི་རེད། ཕྱི་རྒྱལ་ཁབ་ལ་འདི་ཡོད་མ་རེད། ནང་མི་གཅིག་གི་ནང་མི་གཅིག་ལ་ཡ། མི་སི་ཊར་ཨེ་ལ་དཀའ་ངལ་འཕྲད་སོང་ན་བི་སི་ཌི་ཅོ་ཅོ་ཨ་ནེ་ཨ་ཞང་དེ་ཚོ་ལ་འབྲེལ་བ་ཡོད་མ་རེད། གལ་ཀུ་ཆི་ཁོང་ཚོ་ནོར་མལ་རེད། ཁོས་གི་བྱས་རེད་བ། གཞན་པ་དེ་ཚོ་གལ་མ་རེད་བ། ནོར་འཁྲུལ་གལ་མ་རེད་བ། མི་ཚང་མ་བསམ་བློ་བཏང་སྟངས་ལོགས་ཀ་རེད་བ། འོ་དེ་འདྲས་ང་ཚོ་གི་བསམ་བློ་བཏང་སྟངས་དེ་འཁྱེར་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། བཙན་གཡེམ་ལ་ཡིན་གཅིག་མིན་གཅིག་ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་ཀྱི་ནང་ལ་ད་ལྟ་སྒྲིག་འཛུགས་ཁྲིམས་མེད་དུས་སྒང་ལ་ཨ་ནི་རང་ལངས་ཆང་ལངས་ད་ལྟ་བར་དུ་འགྲོ་བསྡད་ཀྱི་ཡོད་རེད། བཙན་གཡེམ་ག་ཚད་བྱས་ཡོད་རེད། ད་བོད་པའི་སྤྱི་ཚོགས་ཀྱི་ནང་ལ་ག་ཚད་ཧ་མ་གོ་བ་ག་ཚད་ཡོད་རེད། ད་དཀའ་ངལ་འཕྲད་བསྡད་ཀྱོག་སོ་སོ་རང་འཁྱེར་ནས་བསྡད་ནས་འདུག་དེ་དེ་སེམས་ཁམས་ཀྱི་ནང་ལ་གནོད་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ད་སེམས་ཁམས་ཀྱི་ནང་ལ་བཙན་གཡེམ་གྱི་རིགས་དེ་སེམས་ཀྱི་ནང་ལོགས་ལ་བསྡད་དེ་དཔེ་མ་སྲིད་ཀྱི་བག་ཆགས་ངན་པ་ཅིག་བསྡད་ཀྱི་ཡོད་རེད། དེ་དཀའ་ངལ་ཆེན་པོ་ཅིག་དེ་ཚོ་སངས་དགོས་ཀྱི་ཡོད་རེད། དེ་ཚོ་སའི་ཁོ་ལོ་ཇིསི་སྒང་ལ་འགྲོ་དགོས་ཀྱི་ཡོད་རེད། སེམས་ཁམས་རིག་པའི་དེ་འདྲའི་སྨན་བཅོས་བྱེད་ས་ལ་ཡ་ཡིན་གཅིག་མིན་གཅིག་འགྲོ་ནས་ཡ་ཨ་ནི་འདི་ཚོ་སྒང་ལ་སྐད་ཆ་བཤད་ནས་ཨ་ནི་སྲང་ལམ་བྱེད་ཐབས་ལམ་དཔེ་མང་པོ་ཡོད་རེད། ཚན་རིག་གི་ཐོག་ནས་རོ་སྐད་ཆ་བཤད་ནས། འདི་བྱེད་ཡ་དཔེ་གལ་ཆེན་པོ་རེད། ཁ་གསང་དགོས་རེད། ང་ཚོའི་སྤྱི་ཚོགས་འདི་ད་དངོས་གནས་ཁོ་ར་དུས་རབས་21་གི་ནང་ལ་འགྲོ་ཡས་ཀྱི་མཉམ་པོ་འགྲོ་ཡས་ཀྱི་ཨ་ནི་ཡིན་གཅིག་མིན་གཅིག་གོམ་པ་རྒྱག་ཡས་ཀྱི་འབད་བརྩོན་བྱེད་དགོས་རེད། ད་སྤྱི་ཚོགས་རྙིང་པ་འདི་བསྡད་ཡས་ཡོད་མ་རེད། འཛམ་བུ་གླིང་གི་ནང་ལ་ ག་རེ་ཡོང་གི་ཡོད་ན་རྐྱེན་ངན་རོ། ང་ཚོ་སྤྱི་ཚོགས་ནང་ལ་ཚང་མ་ཡོད་རེད་ད། རེབ་བྱེད་མཁན་ཡོད་རེད། ཇག་པ་རྒྱག་མཁན་ཡོད་རེད། རྐུ་མ་རྒྱག་མཁན་ཡོད་རེད། མི་བསད་མཁན་ཡོད་རེད། བཙོན་ཁང་ནང་ལ་ད་ག་ནང་ད་ཡོད་རེད། ཕྱི་རྒྱལ་ཁབ་ཀྱི་ནང་ལ་བོད་པ་ཡོད་རེད། དེ་ཚོ་ཧང་སང་ཡ་ཡོད་མ་རེད། དེ་སྤྱི་ཚོགས་ཀྱི་འགྲོ་སྟངས་རེད། དེ་འདྲ་ཡོང་གི་ཡོད་རེད། ཁ་ཤས་དེ་འདྲ་རྐྱེན་ངན་ཆགས་ཀྱི་ཡོད་རེད། རེད་བ། མི་ཡག་པོ་གཅིག་ལ་རྐྱེན་ངན་ཆགས་མཁན་དེ་འདྲ་ཡོད་རེད་ཡང་། སྐབས་དང་དུས་ལ་དུས་ཚོད་དང་དེ་འདྲས་ཀྱི་bad energy environment དེ་འདྲའི་དུས་ཚོད་ཁྱེར་ནས་ཡོང་གི་ཡོད་རེད། མི་སེམས་འདི་སེམས་ཀྱི་ནང་ལོགས་ལ་ག་རེ་ག་རེ་ཆགས་འགྲོ་ཡོད་མེད་ཀྱི་འདི་ང་ཚོ་ལ་uncertain ལེགས་དོ་ཤེས་མ་ཐུབ་པའི་གི་ཅིག་ཆགས་ཀྱི་ཡོད་རེད་ང་ཚོ། རེད་བ། བྱས་ཙང་ང་ཚོ་རྟག་པ་མ་ཡིན་པ་གི་དགོས་པ་རྒྱུ་མཚན་གཅིག་གཅིག་བསྡད་ཆགས་ཀྱི་ཡོད་རེད། ལན་གཅིག་རེད་བ། ང་རང་ཚོ་དངོས་གནས་ཁོ་རང་བོད་པའི་སྤྱི་ཚོགས་དེ་ད་ཁ་སང་ཡ་གི་དུས་ཚོད་སླེབས་ཡོད་རེད། ང་ཚོ་སྤྱི་ཚོགས་དེ་ག་རེ་སྡུག་པ་ཆགས་ན། ཨོ་ད་སྤྱི་ཚོགས་ཞབས་འདྲེན་རེད། ད་འདི་ལབ་ཀྱི་ཡོད་མ་རེད། ད་འདི་བྱེད་ཀྱི་ཡོད་མ་རེད་ལབ་ཤི་ཏོ། རྩིས་སྤྲད་རྐྱང་བྱེད་དགོས་རེད་པུ་ལིས་ལ། ང་རང་ཚོ་ཡིན་ན་གི་ད་སྤྱི་ཚོགས་ཀྱི་ནང་ལ་ཁྲིམས་འཆར་བཟོ་དགོས་ཡ་དེ་ཆགས་ཤག་རེབ་དང་ཇག་པ་རྒྱག་ཡ་དང་མི་བསད་ཡ་བྱེད་ར་དེ། ང་རང་ཚོ་ངོས་ནས་ཉེས་པ་ཅིག་བཟོས་ནས་ཨ་ནི་ཁྲིམས་ཁང་ཆེ་ཡ་ནང་ལ་ཡ་ཏག་ཏག་བཟོ་ཡ་ཅིག་སོ་སོ་སྤྱི་ཚོགས་ནས་ཏག་ཏག་བཟོས་བཅུག་དེ་ནས་ཡ་རྒྱ་གར་ཁྲིམས་ཁང་ནང་ལ་མཐའ་མ་ཐག་ཆོད་དེ་ཡ་ཕར་སྐྱེལ་བྱས་ན། དེ་འདྲས་ཀྱི་སྒྲིག་གཞི་ཅིག་བཟོ་ཐུབ་པ་ཡིན་ན། ད་རིང་གི་སྤྱི་འཐུས་གྲོས་ཚོགས་ཀྱི་ནང་ལ་འདི་གལ་ཆེན་པོ་ཞུ་ཆགས་ཀྱི། དེ་ཚོ་འཕྲལ་ཕུགས་རྒྱང་གསུམ་མ་འོངས་པ་ལ་གནས་སྟངས་ཀྱི་ཨ་ནི་མ་ཡོང་བའི་ཆེད་དུ། སང་ཉིན་གནངས་ཉིན་སོ་སོ་གི་སྤུ་གུ་ལ་ཡོང་སྲིད་རེད་ད། ག་ཚད་བར་དུ་སྐབས་སྐད་ད་འདི་རེད་བ། འོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། རྣམ་པ་ཚོ་ཚང་མ་ལ་ཡ་ཨ་ནི་ངེད་ཀྱི་འདི་ད་རེས་བཤད་བཞག་རྒྱུ་འདི་ཨ་ནི་བསམ་བློ་ཡག་པོ་ཅིག་བཏང་རོགས། ཕྱིའི་རྒྱལ་ཁབ་མི་གི་ལ་ཡ་བཙན་གཡེམ་འདི་འདྲ་ཆགས་སོང་ན་སྐད་ཆ་ག་འདྲས་བཤད་ཀྱི་འདུག་ཁོང་ཚོ་མི་འདི་ཚོ་གི་ཤེས་རབ་སྙིང་སྟོབས་ག་ཚད་འདུག་དེ་ཡིན་གཅིག་མིན་གཅིག་བསམ་བློ་བཏང་རོགས་བྱེད་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཡ་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན།